ཨེ་ནི་ཁོ་ཆགས་སྡང་ཤུགས་ཆེན་པོ་སྐྱེ་ཡ། ད་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་ཡོད་མ་རེད། མིང་བརྡས་བཞག་ཙམ་རེད་ཟེར་དེ་འདྲའི་གི་ཕར་བསམ་བློ་འཁོར་ཡིན་ན། ཨེ་ནི་ཅིག་ཨ་འཐས་ཀྱི་འཛིན་པ་དེ་ཅིག་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་ཕྱིན་ནས་འགྲོ་བསྡད་ཀྱི་འདུག་བ། འདི་ཕལ་ཆེར་ད་གསལ་པོ་རེད། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ང་རང་ཚོ་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེ་རེ་ཡིན་ནའི། སྡུག་བསྔལ་དེ་ཡིན་དེ་མང་ཆེ་སྐྱེ་རྒ་ན་འཆིའི་སྡུག་བསྔལ་འདི་ཚོ་ཁག་ཁག་རེད། གཞན་ང་རང་ཚོ་མི་ཚེ་གཅིག་གི་ནང་ལོགས་ལ་ཡ་ཅིག་འདོད་དང་མི་འདོད་པའི་རྐྱེན་བྱས་ནས་ཨེ་ནི་ཕྲག་དོག་དང་འགྲན་སེམས་དང་ཨེ་ནི་ང་རྒྱལ་དང་ཨེ་ནི་ད་སྡུག་ས་ནས་ཨེ་ནི་གསོད་རེས་གཏོང་ཡ་དེ་ཚང་མ་ལོ་གང་ལྟར་ཆགས་སྡང་གི་བློ་ཤུགས་ཆེན་པོ་སྐྱེས་ནས་ཁོས་ཨེ་ནི་རྙོག་དྲ་ཅིག་ཡོང་བསྡད་ཀྱི་འདུག་ག། འཛམ་བུ་གླིང་འདི་སྒང་གི་དཀའ་ངལ་མང་པོ་ཅིག་མིས་བཟོས་པའི་དཀའ་ངལ་གསལ་པོ་ཞིག་རེད། ཟེར་བ་དེ་འདྲ་ཡིན་དུས་ད། ད་དེ་དེང་སང་དུ་ཚན་རིག་པ་དེ་འདྲ་ཡིན་དེ་བཤད་ཡོང་གི། བོད་ནང་དུ་ཀོན་ཊམ་ཕི་སི་སི་རེད་ལ། ས་དེ་འདྲ་ཡིན་དུས་གང་ལྟར་སེམས་མ་སྐྱིད་པ་བཟོས་བསྡད་མཁན་དེ་སེམས་ཀྱི་ནང་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བསྐྱེད་པའི་རྣམ་རྟོག་གི་རྐྱེན་པས་ཨ་འཐས་ཀྱི་འཛིན་པ་འདི་གིས་ཨེ་ནི་ཕྱོགས་ལྷུང་ཤུགས་ཆེན་པོ་ཞིག་བྱས་ནས་འདུག་སེམས་ད་གང་ལྟར་སེམས་མ་སྐྱིད་པ་བཟོས་བསྡད་ཡ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ད་ཟབ་མོ་དབུ་མའི་གཞུང་གི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟེར་ཡ་དེ་གིས་ཨེ་ནི་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་བཏང་ཡ་ཅིག། ད་དེ་ལ་ཡ་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ཡ་གི་ཨེ་ནི་དེ་ནས་ངས་རང་ཚོ་དོན་དོན་ཆུང་བཤད་ཡིན་དུས་ཙང་ནས་ཨེ་ནི། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། དེ་དང་དེ་ནི་མདོ་བཞིན་དུ། བསྡུས་དང་རྒྱས་པའི་སྒོ་ནས་བརྗོད་ཟེར་ནས་གསུང་ཡག་གི། ད་སྔོན་ལ་སེམས་བསྐྱེད་ནས་བྱས་ནས་མར་གསུངས་ཡོང་འདུག་བ། འོ་ཡ་འདི་གི་འདི་གི་ཅིག་རྒྱ་ཆེ་བའི་བློ་དེ་དེ་ཨེ་ནི་རིམ་པས་ཀྱི་ཕར་སྡོམ་རུ་བརྒྱབ་ནས་བློ་སྦྱང་སྟངས་ཅིག་བྱས་ཙང་ཀ་དབུ་ཕར་གཉིས་པོ་དེ་ཟུང་འབྲེལ་བྱས་ནས་འདུག་བསམ་བློ་བཏང་ན་དཔེ་གལ་ཆེན་པོ་རེད་ཤག། ང་ཚོ་བོད་ལ་ཡ་ད་གྲྭ་ས་ཚོ་ལ་ཡ་ད་གཞུང་ཆེན་པོ་ཏི་ལྔ་ཟེར་འདུག་དུས་ད་དབུ་ཕར་གཉིས་པོ་དེ་གལ་ཆེ་ཤོས་བརྩི་གི་ཡོད་རེད། ཨོ། བྱས་ཙང་ད་ཤེར་ཕྱིན་གྱི་དངོས་བསྟན་སྟོང་ཉིད་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཨ་ནི། དངོས་བསྟན་སྟོང་ཉིད་ཀྱི་རིམ་པ་འདི་དབུ་མ་རྩ་བ་ཤེས་རབ་དང་དབུ་མ་འཇུག་པ་དེ་ཚོ་བྱས། སྦས་དོན་མངོན་རྟོགས་ཀྱི་རིམ་པ་འདི་ཨ་ནི་མངོན་རྟོགས་རྒྱན་གྱི་ཐོག་ནས་མར་ཡོད་བསྡད་པ་ད་དེ་ཡིན་དེ་ང་ཚོ་ད་བལྟ་གི་ཡོད་རེད་ལ། དེ་གལ་ཆེན་པོ་རེད་ཤག། ཨ་ནི་དེ།